ངའི་མིང་ལ་རིག་འཛིན་དངོས་གྲུབ། ཀེམ་དང་པོ་ཁ་ལི་49་མོན་གྷོ་ནས་ཡིན། ངའི་མིང་ལ་ཚེ་རིང་ཕུན་ཚོགས་ཡིན། ཨ་ནི་ང་རང་གཞིས་གྲོང་གཉིས་པའི་ནང་བསྡད་ཀྱི་ཡོད། ངའི་མིང་ལ་ཚེ་རིང་ཡེ་ཤེས་ཡིན། གཞིས་ཆགས་མོན་གྷོ་ཀེམ་བཞི་པ། ཨ་ནི་ང་ཞིང་པ་ཅིག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་བཟང་ཡིན། ང་ཀེམ་བཞི་པ། ཁང་ཀླད་65། ང་འདི་གཞིས་གྲོང་དྲུག་པ། ཀེམ་དྲུག་པ་ཁང་ཀླད་20་ཡིན། ང་འདི་ངའི་མིང་ལ་པ་སངས་དར་རྒྱས་ཡིན། ང་རང་ལ་རང་ལོ་75་ཡིན་ཞུ་ཡིན། ངའི་མིང་ལ་དོན་གྲུབ་ཡིན། ཨ་ནི་ཀེམ་དྲུག་པ། ངའི་མིང་ལ་མིག་དམར་སྒྲོལ་མ་ཡིན། ང་མོན་གྷོ་གཞིས་གྲོང་དྲུག་པའི་གི་ཞིང་པ་ཅིག་ཡིན། གཞིས་གྲོང་བརྒྱད་པ་ཁང་ཀླད་དང་པོ་ཡིན། ངའི་མིང་ཟླ་བ་ཚེ་རིང་ཟེར་གྱི་ཡོད། བདེ་སྐྱིད་གླིང་ལེགས་བཅོས་ལས་འཆར་གྱི་གོ་སྒྲིག་འོག་ལ་ཊི་བེཊ་ཕན་གྱི་དཔལ་འབྱོར་མཐུན་འགྱུར་དང་། ཨ་ནི་ཞིང་པ་དེ་དག་སོ་སོ་གི་ངོས་ནས་ཆ་ཤས་ལེན་པའི་ཐོག་ནས་ད་ལན་བོར་ཝེལ་འདི་རི་ཅར་ཇི་བྱེད་ཐུབ་སོང་ལབ་ནས་ཞུ་ཡས་ཡིན། ང་རང་ཚོ་གཞིས་གྲོང་ལ་ཀེམ་ནང་ལ་འདི་འདྲ་ཁ་ས་འདི་འདྲའི་བོར་ཝེལ་རི་ཅར་ཇི་བཟོས་ཡོད་རེད། དེ་ལ་ང་རང་སྐད་ཆ་དྲིས་བྱས་ནས་ཨ་ནི་ཁོང་ཚོ་གིས་ཨ་ནི་ཁོ་རང་དཔེ་མི་སྲིད་ཀྱི་ཨ་ནི་ཁྱད་པར་ཡག་པོ་འདུག་ལབ་ནས་ང་ལ་འདི་སྔོན་མ་ནས་གོ་མྱོང་ཡོད། ཨ་ནི་རག་པ་ནང་བཞིན་གྱི་ཨ་ནི་འདི་བཟོ་བའི་སྐབས་ལ་ཨ་ནི་ལེགས་བཅོས་ལས་འཆར་གྱི་ལས་བྱེད་རྣམ་པ་ཚོ་རེད། ཨ་ནི་དཔེ་མི་སྲིད་ཀྱི་ད་མིས་ཏི་རི་དེ་ཚོ་ལ་ཅེག་བྱེད་ཡ་དང་ཊའི་མིང་ལ་ཨ་ནི་ཆར་པ་བརྒྱབ་ན་རེད། ཉི་མ་ཚ་པོ་འདི་གྱད་ལ་སླེབས་ཀྱི་འདུག་ཨ་ནི་ཁོང་ཚོ་གིས་ལས་ཀ་ག་འདྲ་བྱེད་ཀྱི་ཡོད་མེད་ལྟ་རྟོག་བྱེད་ཡ་ལ་ཚང་མ་ལོ་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་མཉམ་འབྲེལ་གྱིས་ཨ་ནི་འདི་ཚོ་ཨ་ནི་མཁྲེགས་པོ་དཔེ་མི་སྲིད་ཡག་པོ་བཟོས་ཤག་ཅ་ལག་དེ་གྱད་དེ་བློ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ད་དུང་ཡིན་ནའི་ཀྱེ་ད་ལྟ་ཞིང་ཁ་མང་པོ་ཅིག་དེ་འདྲས་ལྷག་བསྡད་ཡོད་རེད། ཨ་ནི་དེ་གྱད་དེ་ལ་ཚང་མ་ལོ་ལ་ཨ་ནི་རོགས་རམ་ད་དུང་ཡིན་ནའི་ཀྱེ་མུ་མཐུད་ནས་ཨ་ནི་དེ་འདྲས་གནང་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ད་གིན་སྔོན་མ་ན་ཆུ་དེ་གཉིས་ཀ་ལ་འཐེན་གྱི་མེད་ཟེར་ན། ད་ལན་འདི་ཚར་ར། ད་ནས་ད་ཁ་སང་ཆར་པ་ཆར་ཆུ་རྫོགས་ར་ང་ཚོ་ཆུ་བཏང་ར། ནི་དེ་ཕྱོགས་གཉིས་ཀ་ལ་མི་ཤིན་གཉིས་ཀ་ཆུ་འགྲོ་གི་འདུག་དེ་ག་སྐྱེ་ཆུ་ཁྱད་པར་འགྲོ་ཤག་ད་ལྟ་ད་ལྟ་ཕྱིས་སུ་ད་ལྟ་འདི་ག་ཡང་བསྐྱར་ཡར་རྒྱས་བཏང་ཡ་གི་དེ་ན་ནིང་འགྲོ་དུས་ཅིག་བཟོས་ཡིན། འདི་ཡག་པོ་བྱུང་སོང་། ཆུ་དེ་དཔེ་ཡག་པོ་ཕན་ཐོགས་པོ་བྱུང་སོང་ང་ཚོ་ལ། དཔེ་ཁེ་ཕན་ཆེ་ཤུགས་ཆེན་པོ་བྱུང་སྟེ་ཡིན་ནའི་ད་ང་རང་ཚོ་གི་ས་གནས་ས་ཐོག་ལ་ཨ་ནི་ལས་འཆར་དེ་ཚོ་གོ་སྒྲིག་བྱས་པ་དེ་ཨ་ནི་དཔེ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་གི་ཡོད། ནང་ང་ཚོ་ལེགས་བཅོས་ལས་འཆར་མུ་མཐུད་ནས་ཁོང་ཚོ་ལ་དམིགས་ཡུལ་འདུག་སྤྱི་བཏང་གི་རོགས་པ་བྱེད་ཡ་ལ། ཡིན་ན་འདི་ཁོང་ཚོའི་ཐོག་ལ་རྒྱབ་ལོགས་པ་ཅིག་ལག་པ་སེམས་རྩ་རེ་མེད་རོགས་པ་བྱེད་མཁན་མེད་ན་ཁོང་ཚོ་ལ་དཀའ་ལས་ཁག་པོ་རེད་ཤག་འདི་ལ་བརྟེན་ད་མུ་མཐུད་ནས་ཨ་ནི་ཊི་བེཊ་ཕན་དང་ཨ་ནི་ནང་སྲིད་བརྒྱུད་ནས་ག་འདྲས་རོགས་རམ་ཡོད་ན་ལ་ཞིང་པ་རྣམས་ལ་ཨ་ནི་རོགས་རམ་གང་མང་མང་ཅིག་སྐྱབས་འཇུག་གནང་རོགས་བྱས། དེ་ལ་བརྟེན་ནས་ད་ང་ཚོ་ཞིང་པའི་ཐོག་ནས་ཕར་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་བཀའ་དྲིན་ཆེ་ཞུ་གི་ཡོད། ད་ཊི་བེཊ་ཕན་ལ་ནི་ད་སྔོན་ནས་སྔོན་མ་ལས་ཕར་རོགས་རམ་གནང་བསྡད་པ་རེད་ཤག་ད་དུང་མུ་མཐུད་ནས་གནང་རོགས་བྱས་ཟེར། དེ་ལྟ་བུ་གནང་རོགས་བྱས། ང་ཚོ་ལ་ཆུ་མེད་ན་ཞིང་ཁ་བཏབ་ཡས་རྩ་བ་ཉིད་ནས་དོན་གཉེར་དོན་གྱི་ར་མི་འདུག་ཞུ་ཡ་ཡིན། ཨ་ནི་དཀའ་ངལ་འདི་སེལ་ལ་ཐབས་ལམ་ཡག་ཤོས་འདི་ཨ་ནི་ལས་གཞི་འདི་རེད་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་གུས་མོའི་ངོས་ནས་མོན་གྷོ་བདེ་སྐྱིད་གླིང་ལེགས་བཅོས་ལས་འཆར་དང་ས་གནས་གཞིས་འགོ་མཆོག་ལ་ཐུགས་རྗེ་ཆེ་དང་། ཨ་ནི་དམིགས་བསལ་གྱིས་ཨ་ནི་ཊི་བེཊ་ཕན་ལ་དཔལ་འབྱོར་མཐུན་འགྱུར་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་། ཨ་ནི་མ་འོངས་པ་ཡང་ལས་འཆར་བཟང་པོ་འདི་མུ་མཐུད་ནས་བརྩམ་རོགས་གནང་ལབ་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།